ཨོ་ལགས་སོ། ད་དེ་རིང་ང་ཚོ་དེ་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་འཆད་ཁྲིད་ལེ་ཚན་ཕལ་ཆེར་བཞི་པ་དེ་ཡིན་པ་ཡོད། ད་ཉི་མ་བཞི་པ་དེའི་ནང་ལོགས་ལ། ད་གཙོ་བོ་ཞུ་ཡ་འདྲ་པོ་དེ་ཁ་སང་སྔོན་མ་ཡིན་ན། དེ་ནི་སེམས་དཔའ་ཆེན་པོ་དེས་དངོས་འཛིན་གདོན་གྱིས་སྤ་བཀོང་ཕྱིར། སྟོང་ཉིད་རིག་སྔགས་འཚོ་བ་ལ། དགོན་པའི་ལམ་དུ་ཞུགས་པར་གྱུར་ཟེར་ཡ་མཚམས་དེ་ལ་སླེབས་ཡོད། ད་དེ་ནི་མར་ལ་ཡ། རིམ་པས་བྱས་ནས་མར་ཞུ་གི་ཡིན། དེ་དེ་ལྟར་སྒྲ་དེ་ལས་རྗེས་སུ་བསྟན་པ་བླངས་ནས། ཤར་ཕྱོགས་ག་ལ་བ་དེར་སོང་བ་དང་། རིང་པོར་མ་ལོན་པར་འདི་སྙམ་དུ། ཀྱེ་མ། བདག་གིས་སྒྲ་དེ་ལ་ཇི་སྲིད་དུ་འགྲོ་བར་བྱ་བ་མ་དྲིས་སོ་སྙམ་དུ་ངུ་ཞིང་མྱ་ངན་བྱས་ཏེ་ཕྱོགས་དེ་ཉིད་དུ་འདུག་གོ། དེ་ཟེར་ཡོང་དུས་ད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ། ནམ་མཁའ་ནས་མར་ལ་སྒྲ་ཅིག་བྱུང་བྱས་ནས་ཁྱེད་རང་ཤར་ཕྱོགས་སུ་སོང་ནོ་ཡིན་ན། ཨ་ནི། ཁྱེད་རང་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་སྟོན་མཁན་གྱི་བླ་མ་མཇལ་གྱི་རེད་ཟེར་ནས་གསུངས་པ་རེད། དེ་གསུངས་པ་ནང་བཞིན་བྱས་ནས་ཕར་ཤར་ཕྱོགས་ལ་ཕར་ཕྱིན་བསྡད་པ་རེད་དེ། ཡིན་ན་ཡང་། རིང་པོ་མ་ལོན་པ། ཨ་ནི་ལམ་ཁ་ལ་མར་ཕེབས་བསྡད་པའི་སྐབས་ཅིག་ལ་ཡིན་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་དགོངས་པ་ལ་ཡ། ད་ངས་ཤར་ཕྱོགས་ལ་ཕར་འགྲོ་བ་དེ་འགྲོ་དགོས་ཀྱི་རེད་གསུངས་པས་དེ་ཐོས་པ་མ་གཏོགས། ཇི་ཙམ་གྱི་བར་དུ་ཇི་སྲིད་ཀྱི་བར་དུ་འགྲོ་དགོས་པ་དེ་དྲིས་མེད། དེ་མ་དྲིས་པ་དེ་དཔེ་བསགས་སོང་བསམ་ནས་ཨ་ནི་ངུ་ཞིང་མྱ་ངན་བྱས་ནས་ཕྱོགས་དེ་ཉིད་དུ་འདུག་པ་རེད། དེ་འདྲའི་བྱས་ནས་སོང་ཡོང་དུས། ད་དེ་འདྲ་བའི་གི་ཚིག་དེ་སྙན་ངག་གི་ནང་ལོགས་ལ་མར་བྱས་ཡོང་དུས། ཡིད་ལ་བུད་ཤིང་མེད་ན་ཡང་། སྡུག་བསྔལ་མེ་ལྕེ་རབ་འབར་ཞིང་། མིག་གི་མཁའ་ལ་སྤྲིན་མེད་ཀྱང་། མཆི་མའི་ཆར་རྒྱུན་འབབ་པར་གྱུར། དེ་ལ་ཡོང་དུས་ད་འདི་སྙན་ངག་གི་ནང་ལོགས་ལ་ཡིན་ན་སྲིད་པ་ཅན་གྱི་རྒྱན། དེ་ཡང་ནམ་རྒྱུན་ཡིན་ན་མེ་སྤར་བ་ལ་བུད་ཤིང་དགོས་ཀྱི་ཡོད་པ་དང་། ཆར་པ་བབས་པ་ལ་སྤྲིན་པ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཡིད་ལ་བུད་ཤིང་མེད་པ་ཡིན་ན་ཡང་སྡུག་བསྔལ་གྱི་མེ་ཆེན་པོ་དེ་འབར་བསྡད་ཀྱི་འདུག་མིག་གི་མཁའ་ལ་སྤྲིན་པ་མེད་པ་ཡིན་ན་ཡང་མཆི་མའི་གི་ཆར་པ་དེ་འབབ་བསྡད་ཀྱི་འདུག་ཅེས་ནས་གསུངས་ཡོང་དུས། ད་གང་ལྟར་སྐབས་དེ་དུས་སྐབས་ཀྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་གནས་སྟངས་དེ་དང་ཨ་ནི། དེ་དུས་སྐབས་ལ་ཇི་སྲིད་དུ་འགྲོ་བར་བྱ་བ་དེ་མ་དྲིས་པའི་འགྱོད་པས་གདུངས་ནས་ངུ་ཞིང་མྱ་ངན་བྱེད་པའི་རྣམ་པ་དེ་མཚོན་པ་རེད། དེ་ལྟར་ཚུལ་དེ་ཡིས་དགུང་མོ་བདུན་གྱི་བར་དུ་ཇི་ལྟར་བུ་གཅིག་པ་འཆི་བའི་དུས་བྱས་པ་ན་མ་དེ་ལ་ཡིད་ལ་བྱེད་པ་གཞན་མི་འབྱུང་བ་དེ་བཞིན་དུ། བདག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་ནམ་ཞིག་འགྱུར་སྙམ་པ་མ་གཏོགས་པ་ཡིད་ལ་བྱེད་པ་གཞན་མེད་པར་ས་ཕྱོགས་དེ་ཉིད་ན་འཁོད་དོ། ད་འདི་ཟེར་ཡོང་དུས། ཚུལ་དེ་འདྲའི་ཅིག་གི་སྐབས་དེ་ལ་ཡང་དགུང་བདུན་གྱི་བར་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ། ད་གནས་སྟངས་ག་འདྲའི་ཅིག་འདྲ་པོ་ཅིག་ནས་བསྡད་པ་རེད་ཟེར་ན། ཨ་མ་ཅིག་ལ་ཡང་བུ་གཅིག་མ་གཏོགས་མེད་པ་བྱས། བུ་གཅིག་དེ་ད་དཔེ་འཆི་འགྲོ་ཡོད་པ་ཡིན་ན། དེ་ལྟ་བུའི་ཨ་མ་དེ་གི་སེམས་ལ་བསམ་རྒྱུ་ཡིད་ལ་དྲན་རྒྱུ་དེ་ད་བུ་གཅིག་པ་དེ་རང་མ་གཏོགས་མི་འབྱུང་བ་དེ་ནང་བཞིན་བྱས་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནམ་ཞིག་ན་ཐོས་སྙམ་པ་མ་གཏོགས་བྱས་པས་དེ་ལས་གཞན་པའི་གི་ཨ་ནི་དོན་དག་གང་ཡང་ཐུགས་ལ་འཁོར་གྱི་ཡོད་མ་རེད། དེ་འདྲའི་མ་འཁོར་བ་བྱས་ནས་ས་ཕྱོགས་དེ་གའི་ལ་ཡ་ཨ་ནི་བཞུགས་བསྡད་ཡོད་རེད། དེ་རེད། དེ་ལྟར་ཞག་བདུན་འདས་པ་ན། དེའི་མདུན་ན་དེ་བཞིན་གཤེགས་པའི་སྐུ་གཟུགས་ཤིན་ཏུ་མཛེས་པ། ལྟ་ན་སྡུག་པ། མཐོང་བ་ཙམ་གྱིས་ཡིད་འཕྲོག་པ་ཞིག་བཞུགས་པ་མཐོང་ངོ་། ད་དེ་ཟེར་ཡོང་དུས་སྐབས་དེ་དུས་ཙམ་པ་ལ་ཡང་ཨ་ནི་རྦད་དེ་མྱ་ངན་བྱས་ནས་བཞུགས་བསྡད་པའི་སྐབས་དེ་ལ་ཡིན་ན། ཞག་བདུན་འདས་པའི་སྐབས་དེ་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་མདུན་ལ་ཡང་། དེ་བཞིན་གཤེགས་པའི་སྐུ་གཟུགས་ཤིན་ཏུ་མཛེས་པ་ལྟ་ན་སྡུག་པ། རྦད་དེ་མཐོང་བ་ཙམ་གྱིས་ཡིད་དབང་འཕྲོག་བསྡད་པའི་སྐུ་ཅིག་མཇལ་བ་རེད། ད་ང་ཚོ་སྔས་མ་གི་དེབ་དེ་ཚོ་ཡ་མཚན་པོ་འདྲ་པོ་ཅིག་འདུག་བ། ཨ་ནི་དེ་ཚོ་གི་ནང་ལོགས་ལ་ཞེ་ས་ཟེར་ཡ་འདྲ་པོ་དེ་འདྲས་བེད་སྤྱོད་བྱས་པ་དེ་སངས་རྒྱས་ལ་བེད་སྤྱོད་བྱས་པ་མ་གཏོགས་གཞན་ལ་བེད་སྤྱོད་བྱེད་ཡ་དེ་འདྲ་དཔེ་ཉུང་ཉུང་རེད། ད་སངས་རྒྱས་ལ་བེད་སྤྱོད་བྱེད་པའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི། དཔེར་ན་ཆ་བཞག་གི་ཡིན་ན་མཐོང་བ་ཙམ་གྱིས་ཡིད་འཕྲོག་པ་ཞིག་བཞུགས་པ་མཐོང་ངོ་ཟེར་དུས་ཙམ་པ་ལ། དངོས་གནས་བྱས་ན་དེང་སང་གི་ང་ཚོ་སྐད་ཆ་བཤད་སྟངས་འདྲ་པོ་བྱས་པ་ཡིན་ན། མཇལ་བ་ཙམ་གྱིས་ཡིད་འཕྲོག་པ་ཞིག་བཞུགས་པ་དེ་མཇལ་བ་རེད་ཟེར་ནས་ལབ་དགོས་ཡ་འདྲ་པོ་བྱས་པ་རེད་བ། ཡིན་ན་ཡང་གནའ་སྔོན་མའི་གི་དེབ་དེ་ཚོ་གི་ནང་ལོགས་ལ་ཞེ་ས་གི་རིགས་དེ་གས་དེ་ཧ་ཅང་གི་ཉུང་ཉུང་ཡིན་པ། ཨ་ནི་ཉུང་ཉུང་ཡིན་པ་ཙམ་དུ་མ་ཟད། ད་བེད་སྤྱོད་བྱས་པ་དེ་ཡང་སངས་རྒྱས་ལ་ཡང་སྐབས་རེ་སྐབས་རེ་ལ་བེད་སྤྱོད་བྱས་པ་མ་གཏོགས། ནམ་རྒྱུན་ཡིན་ན་ ཨ་ནི་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་ནས་ལབ་ཀྱི་རེད་མ་གཏོགས་འདི་སྐད་ཅེས་ཞུས་སོ་ལབ་ཡ་འདྲ་བོ་ཞེ་ས་ལབ་ཀྱི་མ་རེད་པ། ད་འདི་སངས་རྒྱས་ལ་ཡང་དམིགས་བསལ་དམིགས་བསལ་བྱས་ནས་འདི་སྐད་ཅེས་བཀའ་སྩལ་བ་རེད་ཟེར་ཡ་འདྲ་བོ་དེ་ལྟར་དགོངས་ནས་ཟེར་ཡ་འདྲ་བོ་དེ་འདྲའི་གི་སྐབས་འགའ་རེ་ལ་བེད་སྤྱོད་བྱས་པ་མ་གཏོགས། ཡང་སྤྱིར་བཏང་གི་ཞེ་ས་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་མི་འདུག་བ། དེ་ཡང་ངས་ཞོར་འཕྲོས་བཟོ་འདྲ་བྱས། སྐབས་དེ་དུས་ཙམ་པ་ལ་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས། སངས་རྒྱས་ཀྱི་སྐུ་གཟུགས་ལྟ་ན་སྡུག་པ་མཐོང་བ་ཙམ་གྱིས་ཡིད་དབང་འཕྲོག་པ་ཞིག་མཇལ་བ་རེད། ད་དེ་དུས་མཇལ་བའི་གི་གནས་ཚུལ་དེ་སྙན་ངག་གི་ནང་ལོགས་ལ་མར་ལབ་ཡོང་དུས། ཉོན་མོངས་དྲི་མ་དང་བྲལ་བའི། དེ་ཡི་ཡིད་ཀྱི་མེ་ལོང་ལ། རྒྱལ་བའི་ཡེ་ཤེས་གཟུགས་བརྙན་ནི། སྒྱུ་མ་བཞིན་དུ་མངོན་སུམ་སྣང་། དེ་ལ་འོང་དུས། ད་ང་ཚོ་སངས་རྒྱས་མ་མཇལ་ཡ་དེ་སོ་སོའི་གི་རྒྱུད་དེ་ཉོན་མོངས་པས་སྦགས་པའི་དབང་གིས་མ་མཇལ་བ་རེད་མ་གཏོགས། ཉོན་མོངས་པའི་དྲི་མ་དང་བྲལ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཡིད་ཀྱི་མེ་ལོང་གི་ངོས་ལ། རྒྱལ་བ་ཨ་ནི་ཡེ་ཤེས་ཀྱི་རང་གཟུགས། ཡེ་ཤེས་ད་དོན་དུ་ལ་ཡེ་ཤེས་ཡིན་པ་ལ་ཨ་ནི་གཟུགས་བརྙན་རྣམ་པ་མི་འདྲ་བ་ཞིག་སྟོན་བཞག་པའམ། ཡང་མིན་ན་རྒྱལ་བའི་གི་ཡེ་ཤེས་དེ་གཟུགས་བརྙན་གྱི་གཟུགས་སུ་བཀོད་ནས། དེ་འདྲ་བའི་གཟུགས་བརྙན་དེ་མེ་ལོང་ནང་ལོགས་ལ་གཟུགས་བརྙན་ཤར་བ་ནང་བཞིན་བྱས་ནས། དྲི་མ་དང་བྲལ་བའི་ཡིད་ཀྱི་མེ་ལོང་ནང་ལོགས་ལ་རྒྱལ་བའི་ཡེ་ཤེས་ཀྱི་གཟུགས་བརྙན་དེ་སྒྱུ་མ་ནང་བཞིན་བྱས་ནས་མངོན་སུམ་དུ་སྣང་བ་རེད། དེ་ལབ་ཡོང་དུས་ཙམ་པ་ལ། འདི་ཡང་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་གཟུགས་ཅན་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་རེད། གཟུགས་ཅན་གྱི་ནང་ལོགས་ལ་ཕལ་ཆེར་གཅིག་བྱས་ན་བདེན་པའི་གཟུགས་ཅན་ཡང་ཆགས་ཆོག་ས་རེད་ལ། སྨད་དེ་ལ་སྒྱུ་མ་བཞིན་དུ་མངོན་སུམ་སྣང་ཟེར་ཡ་འདུག་དེ་ཚོ་གྲས་ལ་ཡང་དཔེ་ཡང་བཀོད་པའི་བཟོ་འདྲ་ཅིག་ཡོད་རེད། དེ་ནས་དེ་བཞིན་གཤེགས་པའི་སྐུ་གཟུགས་དེས་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། དེ་འདྲ་བའི་ད་མཇལ་བསྡད་ཡག་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་མཇལ་བསྡད་ཡག་གི་དེ་བཞིན་གཤེགས་པའི་སྐུ་གཟུགས་དེ་གིས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་འདི་སྐད་ཅེས་བཀའ་སྩལ་བ་རེད། ག་རེ་བཀའ་སྩལ་བ་རེད་ཟེར་ན། དེ་ཡང་འདི་གལ་ཆེན་པོ་རེད། རིགས་ཀྱི་བུ། ལེགས་སོ། ལེགས་སོ། འདི་ལྟར་ཁྱོད་ཡི་དམ་བསྟེན་པས་དགེ་བའི་བཤེས་གཉེན་དང་གདམས་ངག་འཚོལ་བ་ལྟར། སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཀྱང་ཡོངས་སུ་བཙལ་ཏོ། རིགས་ཀྱི་བུ། ཤར་ཕྱོགས་སུ་སོང་ཞིག་དང་། འདི་ནས་དཔག་ཚད་500་ན་གྲོང་ཁྱེར་སྤོས་ལྡན་ཞེས་བྱ་བ་ཡོད་དེ། དེ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཞེས་བྱ་བ་བཞུགས་ཏེ། དེ་ནི་ཡུན་རིང་པོ་ནས་ཁྱོད་ཀྱི་དགེ་བའི་བཤེས་གཉེན་ཡིན་ནོ། ད་དུ་སོང་ཅིག་ད་འདི་སྒང་ལ་ལབ་པ་ད་ཤར་ཕྱོགས་སུ་ཕེབས་དགོས་ཡོད་པ་དང་། ཤར་ཕྱོགས་སུ་ཕེབས་ས་གི་ས་ཆ་ག་བ་ཡིན་མིན་ངོས་འཛིན་བྱེད་ཡ་དང་། དགེ་བའི་བཤེས་གཉེན་སུ་ཡིན་མིན་དེ་གས་དེ་ད་ལམ་སྟོན་གནང་བ་དེ་དེ་རེད་པ། དེ་འདྲ་ཡིན་པ་ཡིན་དུས་ད་འདིའི་ནང་ལོགས་ལ་ཡང་འདི་ཨ་ནི་དེ་བཞིན་གཤེགས་པས་ག་རེ་བཀའ་གནང་བ་རེད་ཟེར་དུས་ཙམ་པ་ལ་ཡང་ཁྱེད་རང་ཤར་ཕྱོགས་སུ་ལ་ཕར་སོང་། དཔག་ཚད་500་གི་མཚམས་དེ་ལ་ཡིན་ན་གྲོང་ཁྱེར་སྤོས་ལྡན་ཟེར་ཡ་ཅིག་ཡོད་རེད། དེ་ལ་ཨ་ནི་དགེ་བའི་བཤེས་གཉེན་ཆོས་འཕགས་ཟེར་ཡ་ཅིག་ཡོད་རེད། དེ་དང་ཁྱེད་རང་གཉིས་རྦད་དེ་ཚེ་རབས་མང་པོ་ནས་བཤེས་གཉེན་གྱི་འབྲེལ་བ་ཡོད་རེད་དེ་རེད། རིགས་ཀྱི་བུ་དེས་ཀྱང་ད་ལྟ་ཁྱོད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཙལ་བ་ལྟར། སྔོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་བཙལ་ལོ། དེ་བས་ན་ཁྱོད་ཀྱིས་ཡིད་ལ་བྱེད་པ་རྒྱུན་མ་ཆད་པར་སོང་ཞིག་དང་། རིང་པོར་མི་ཐོགས་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་རོ། དེ་སྐད་ཅེས་བཀའ་སྩལ་པ་དང་། ད་འདི་དག་དོན་དག་ཧ་མ་གོ་ཡ་གལ་མི་འདུག་ཨ། དེ་སྐད་ཅེས་བཀའ་སྩལ་པ་དང་། བྱང་ཆུབ་སེམས་དཔའ་རྟག་ཏུ་ངུ། དགའ་བ་དང་ཡིད་བདེ་བས་ལུས་སེམས་ཁྱབ་པར་གྱུར་ཏོ། ཇི་ལྟར་མདའ་དུག་ཅན་གྱིས་གནད་དུ་ཕོག་པའི་མི་དག་བདག་གི་སྡུག་བསྔལ་འདི་ལས་ཐར་བར་བྱེད་པའི་ཟུག་རྔུ་འབྱིན་པའི་སྨན་པ་ནམ་ཞིག་རྙེད་པར་འགྱུར་སྙམ་དུ་ཡིད་ལ་བྱེད་པ་གཞན་མི་སྐྱེད་པ་དེ་བཞིན་དུ། ད་འདི་ལ་དཔེ་མཚོན་གཉིས་བཤད་སོང་། སྒང་ལ་ཡིན་ན་ཨ་ནི་རྦད་དེ་ནི་བུ་ལྟ་ན་ད་རྦད་དེ་སྙིང་དུ་སྡུག་པ་ཞིག་འཆི་བའི་དུས་བྱས་པ་ན། དེ་གི་མ་དེ་གི་ཡིད་ལ་དྲན་རྒྱུ་བསམ་རྒྱུ་དེ་བུ་དེ་མ་གཏོགས་མེད་པ་ནང་བཞིན་བྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནམ་ཞིག་ཐོས་ན་སྙམ་པའི་བསམ་བློ་དེ་ཁྱེར་ནས་ས་ཕྱོགས་དེ་ག་ལ་བཞུགས་པ་རེད་གསུང་ཡ་དེ་དང་། ད་དེ་བཞིན་གཤེགས་པའི་སྐུ་གཟུགས་དེ་གིས་ཁྱེད་རང་ཤར་ཕྱོགས་སུ་སོང་། གྲོང་ཁྱེར་སྤོས་ལྡན་ཞེས་བྱ་བ་ན་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཟེར་ཡ་ཅིག་ཡོད་རེད། དེ་གི་དྲུང་ནས་ཁྱེད་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་དེ་ཐོས་ཀྱི་རེད་ཟེར་ནས་གསུངས་ཡོང་དུས་ཙམ་པ་ལ། ད་གདམས་ངག་སྟོན་མཁན་དང་ལམ་སྟོན་གནང་མཁན་གྱི་སྨན་པ་མཁས་པ་དང་འདྲ་བའི་དགེ་བའི་བཤེས་གཉེན་དེ་སུ་ཡིན་མིན་གསལ་པོ་ཆགས་ཚར་བའི་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཐུགས་ལ་ཡ་དགོངས་རྒྱུ་དེ་དང་སེམས་ལ་བསམ་རྒྱུ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་མདའ་དུག་ཅན་གྱིས་ཕོག་པ་རེད་བ། མདའ་དུག་ཡོད་མཁན་གྱི་མདའ་ཕོག་ཚར་མཁན་གྱི་མི་དེ་གིས་སྡུག་བསྔལ་དེ་ལས་ཡར་བྲལ་ཡག་གི། སྡུག་བསྔལ་དེ་གི་རྨ་དེ་གས་དེ་མར་འབྱིན་པར་བྱེད་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཟུག་རྔུ་འབྱིན་པར་བྱེད་མཁན་གྱི་ད་སྨན་པ་མཁས་པ་ཞིག་ནམ་ཞིག་སྨན་པ་མཁས་པ་དེ་ནམ་ཞིག་ཐུག་ན་བསམ་ཡག་གི་བསམ་བློ་དེ་མ་གཏོགས་གཞན་འཁོར་གྱི་མེད་པ་ནང་བཞིན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེས་ཀྱང་ཡིད་ལ་བསམ་རྒྱུ་དེ་དང་རྦད་དེ་དྲན་རྒྱུ་དེ་དང་སྒོམ་རྒྱུ་དེ་དང་ཡིད་ལ་འཆར་རྒྱུ་དེ་ནི་རྨི་ལམ་ལ་འཆར་རྒྱུ་ཡོངས་སུ་རྫོགས་པ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་དེ་ག་དུས་མཇལ་ན་བསམ་ཡག་གི་བསམ་བློ་དེ་མ་གཏོགས་ཡོད་མ་རེད་གསུང་ཡ་དེ་དཔེ་དེ་བཞག་པ་རེད། ད་དེ་བཤད་ཡོང་དུས་ཙམ་པ་ལ་ད་འདི་ན་མ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཅིག་ག་རེ་ཟེར་དགོས་རེད། ཁྱད་ཆོས་འདྲ་པོ་ཅིག་རོབ་རོབ་ཅིག་མར་སྙན་ངག་གི་ནང་ལོགས་ལ་མར་ཚིག་ལྷུག་གི་ནང་ལོགས་ལ་མར་ལབ་ཡོང་གི་རེད། ཡིད་ལ་བྱེད་པ་གཞན་མི་སྐྱེད་པ་དེ་བཞིན་དུ། འཇིག་ཚོགས་སུ་ལྟ་བའི་རྩིད་པ་སྟུག་པོ་དྲུངས་ནས་འབྱིན་པར་བྱེད་པའི་ཡེ་ཤེས་ཀྱི་རྡོ་རྗེ། འཇིག་ཚོགས་སུ་ལྟ་བའི་ཨ་ནི་འཇིག་ཚོགས་སུ་ལྟ་བ་ཟེར་ན་འཇིག་ལྟ། ད་ང་ཚོ་དེ་ཚོ་འགྲེལ་བཤད་ཞེ་དྲག་རྒྱག་མི་དགོས་པ་བྱས། འཇིག་ལྟ་དེ་རྩིད་པ་སྟུག་པོ་གི་གཟུགས་སུ་བཀོད་ནས་རྩིད་པ་སྟུག་པོ་དེ་དྲུངས་ནས་འབྱིན་པར་བྱེད་པའམ་རྩད་ནས་སྤང་བར་བྱེད་པའི་ཡེ་ཤེས་ཀྱི་རྡོ་རྗེ་ཅན། དམིགས་པའི་གི་ཚང་ཚིང་མ་ལུས་པ་སྲེག་པར་བྱེད་པའི་དུས་མཐའི་གི་ཉིན་བྱེད། དམིགས་པ། ད་བདེན་པར་དམིགས་པའི་ཚང་ཚིང་། ད་ཚང་ཚིང་ཟེར་དེ་ཡ་དེ་ཁ་ཤས་ཀྱིས་དྲ་བ་ལ་རྒྱག་གི་འདུག་སྟེ། ཤིང་ནགས་ལ་རྒྱག་ཡ་འདྲ་བོ་ཅིག་རེད་བ། ཤིང་། ཨ་ནི་ཚང་ཚིང་གི་ཨ་ནི་བས་ད། ལྗོན་ཤིང་མ་ལུས་པ་སྲེག་པར་བྱེད་པའི་དུས་མཐའི་གི་ཉིན་བྱེད། ཉིན་བྱེད་ཟེར་ན་ཉི་མ། བློ་གྲོས་ཀྱི་མིག་ལྡོངས་པ་རྣམས། བློ་གྲོས་ཀྱི་མིག་མེད་དེ་ངས་བློ་གྲོས་ཀྱི་མིག་ཉམས་པར་བྱེད། ཉམས་པའི་སྐྱེ་བོ་རྣམས་ལ་ཤེས་རབ་ཀྱི་མིག་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མིག་སྦྱིན་པར་བྱེད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་དེ་ཟེར་ནས་ལབ་འོང་དུས། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་ཡ་ཁྱད་ཆོས་སྦྱར་སྟངས་རེད་བ། ད་ང་ཚོ་རྩོམ་འདི་འདྲ་འབྲི་མཁན་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་མཇལ་ཁ་ཕྱིན་པ་རེད་ཟེར་ནས་ཁ་ཐུག་མ་ལབ་པ་བྱས་ནས། དེ་འཇིག་ཚོགས་ལ་ལྟ་བའི་རྩིད་པ་སྟུག་པོ་དྲུངས་ནས་འབྱིན་པར་བྱེད་པའི་ཡེ་ཤེས་ཀྱི་རྡོ་རྗེ། དམིགས་པའི་ཚང་ཚིང་མ་ལུས་པ་སྲེག་པར་བྱེད་པའི་དུས་མཐའི་གི་ཉིན་བྱེད་གཉིས། བློ་གྲོས་ཀྱི་མིག་ལྡོངས་པ་རྣམས་ལ་ཤེས་རབ་ཀྱི་མིག་སྦྱིན་པར་བྱེད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ནས་སྒང་ལ་ཁྱད་ཆོས་ཤིག་སྦྱར་ནས། ཁྱད་ཆོས་དེ་ཡོད་པའི་གི་གང་ཟག་དེ་སུ་རེད་ཟེར་ན་ཆོས་འཕགས་དེ། ཟེར་ནས་ད་ཡང་དེའི་རྩོམ་འབྲི་སྟངས་ནང་ལ་ཁྱད་པར་ཞེ་པོ་ཅིག་འདུག་བ། འོ་དེ་རེད། ཨ་ནི་ཆོས་འཕགས་དེ་བདག་གིས་ནམ་ཞིག་ན་མཐོང་བར་འགྱུར་སྙམ་དུ་ཡིད་ལ་བྱེད་ཅིང་། གཞན་ཡང་ས་ཕྱོགས་དེར་ཆོས་ཐམས་ཅད་ལ་མི་གནས་པའི་འདུ་ཤེས་སྐྱེས་པའི་ཏིང་ངེ་འཛིན་གྱི་སྒོ་དུ་མ་ལ་དབང་འབྱོར་བར་གྱུར་ཏོ་ཟེར་ནས་ལབ་ཡོང་དུས། ད་དཔེར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་དེ་ནམ་ཞིག་མཇལ་གྱི་ན་བསམ་པའི་བསམ་བློ་དེ་ག་རང་འཁོར་བྱས་ནས་ས་ཕྱོགས་དེ་ལ་ཡང་ཆོས་ཐམས་ཅད་བདེན་པར་མི་དམིགས་པའི་བདེན་པར་བདེན་གྲུབ་ཏུ་མི་གནས་པའི་འདུ་ཤེས་སྐྱེས་པའི་ཏིང་ངེ་འཛིན་གྱི་སྒོ་དུ་མ་ལ་དབང་འབྱོར་བར་གྱུར་པ་རེད་ཟེར་ནས་དེ་དེ་རེད། ད་དེའི་གི་དོན་དག་དེ་སྙན་ངག་ནང་ལ་ཚིགས་བཅད་ཀྱི་ནང་ལོགས་ལ་མར་གསུངས་ཡོང་དུས། དེ་ཚེ་དེ་ཡི་ཡིད་ཀྱི་མཁའ། མཐའ་དབུས་སྤྲོས་པ་ཀུན་གྱིས་དབེན། ཀུན་རྟོག་གཡོ་བའི་ཆུ་འཛིན་ཞི། ལྷག་མཐོང་སྣང་བས་ལྷམ་མེར་གྱུར། དེ་ཡི་ཏིང་འཛིན་ཆུ་གཏེར་ལ། ཕྱོགས་བཅུའི་རྒྱལ་བའི་གཟུགས་ཀྱི་སྐུ། རྒྱུ་སྐར་ཕྲེང་བ་ཤར་ལྟར་སྣང་། ཀུན་ཀྱང་ཟབ་མོའི་དེ་ཉིད་སྟོན། ཟེར་ནས། ད་དེ་ལ་འོང་དུས་སྐབས་དེའི་ཚེ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེའི་ཡིད་ཀྱི་ནམ་མཁའ་གི་དབུས་ལ། མཐའ་དང་དབུས་བྲལ་བའི་སྤྲོས་པ་ཀུན། མཐའ་དང་དབུས་ཀྱི་སྤྲོས་པ་ཀུན་དང་བྲལ་བ། བདེན་པར་གྲུབ་པའི་སྤྲོས་པ་ཀུན་དང་ཀུན་གྱིས་དབེན་པ། ཀུན་ཏུ་རྟོག་པའི་ད་ཅིག་གི་སྒོམ། དེ་གའི་སྒང་དེ་ལ་ཡིན་ན་ཏིང་ངེ་འཛིན་གྱི་སྒོ་དུ་མ་ལ་དབང་འབྱོར་བར་གྱུར་ཟེར་ཡག་གི། ད་ཏིང་ངེ་འཛིན་ལ་བྱ་བ་ཡིན་ན་ཏིང་ངེ་འཛིན་གྱི་གེགས་ཀྱི་གཙོ་བོ་བྱིང་བ་དང་རྒོད་པའི་གི་ཀུན་རྟོག་གཡོ་བའི་ཆུ་འཛིན་ཟེར་ན་སྤྲིན་པ་དེ་ཡོངས་སུ་རྫོགས་པ་ཞི་བ་ཞི་གནས་ལ་དབང་འབྱོར་བ། དེ་འདྲ་བའི་ཞི་གནས་དེ་གི་རྐྱེན་དེ་གི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་ཨ་ནི་གནས་ལུགས་ཀྱི་རྣམ་གཞག་དེ་མཐོང་བས་ཨ་ནི་ག་རེ་ཟེར་དགོས་རེད། ལྷག་མཐོང་སྣང་བས་ཀྱི་ལྷམ་མེར་གྱུར་པ། དེ་ཡི་ཏིང་འཛིན་ཆུ་གཏེར་ལ། ཨ་ནི་དེ་འདྲ་བའི་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཡིད་ཏིང་འཛིན་དེ་ཆུ་གཏེར་གྱི་གཟུགས་སུ་བཀོད་ནས། ཆུ་གཏེར་ཟེར་ན་རྒྱ་མཚོ། རྒྱ་མཚོ་གི་དེའི་སྒང་ལ་ག་འདྲས་ཅིག་ཡོད་རེད་ཟེར་ན། ཕྱོགས་བཅུའི་རྒྱལ་བའི་གཟུགས་ཀྱི་སྐུ། རྒྱུ་སྐར་ཕྲེང་བ་ཤར་ལྟར་སྣང་། དཔེར་ན་ནམ་མཁའ་ལ་ཡང་ཨ་ནི་བའི་རྒྱུ་སྐར་དང་ད་ཟླ་བ་དང་ག་རེ་ཡིན་ནའི་ཅིག་ཤར་ཡོང་དུས་ཙམ་པ་ལ་ཆུ་དྭངས་མ་གི་རྒྱ་མཚོའི་གི་ནང་ལོགས་ལ་དེ་གི་གཟུགས་བརྙན་དེ་གས་དེ་ཁྲ་ལམ་མེ་བཀྲ་བ་ནང་བཞིན་བྱས་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཏིང་འཛིན་གྱི་ཆུ་གཏེར་ལ་ཕྱོགས་བཅུའི་རྒྱལ་བའི་གཟུགས་ཀྱི་སྐུ་དེ་མཁའ་ལ་རྒྱུ་སྐར་ཕྲེང་བ་ཤར་བ་དེ་ནང་བཞིན་བྱས་ནས་ཨ་ནི་བས་དེ་ནང་ལ་བཀྲ་བའམ་དེ་གི་སྣང་གི་ཡོད་རེད། སྣང་བ་ཙམ་དུ་མ་ཟད་དེ་འདི་གི་སྣང་བསྡད་པའི་དེ་བཞིན་གཤེགས་པ་གི་གཟུགས་བརྙན་ཐམས་ཅད་ཀྱིས་ཀྱང་ཨ་ནི་ཟབ་མོའི་གནས་ལུགས་ཀྱི་དེ་ཁོ་ན་ཉིད་ཀྱི་དེ་ཁོ་ན་ཉིད་དམ་ད་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྟོན་པ་བྱེད་ཀྱི་ཡོད་རེད་ཟེར་ནས་དེ་གསུངས་ཡོང་དུས། ད་འདིའི་ནང་ལོགས་ལ་རྦད་དེ་མང་ཆེ་བ་དེ་གཟུགས་ཅན་དེའི་ནང་ལོགས་ནས་ཕལ་ཆེར་བདེན་པའི་གཟུགས་ཅན་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་འདུག་འོ་དེ་རེད་ཤག་དེ་བཞིན་གཤེགས་པ་དེ་དག་གིས་ཀྱང་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ད་ག་འདྲས་བྱས་ནས་ཨ་ནི་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་ལེགས་སོ་ལེགས་སོ་ཞེས་དབུགས་དབྱུང་བ་མཛད་དེ། ངས་ཀྱང་སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་པ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འཚོལ་བ་ན་ཡང་དེ་བཞིན་དུ་བཙལ་ཞིང་། དེའི་ཚེ་ཡང་ཏིང་ངེ་འཛིན་འདི་དག་ཐོབ་སྟེ། གང་ལ་མཉམ་པར་གཞག་པར་བྱ་བ་དང་། གང་གིས་མཉམ་པར་གཞག་པར་བྱ་བ་དང་། གང་མཉམ་པར་གཞག་པར་བྱ་བའི་ཆོས་དེ་ཡང་། ཆོས་དེ་ཡང་དག་པར་རྗེས་སུ་མི་མཐོང་ངོ་། འདི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཏེ། ངེད་ཀྱིས་ཀྱང་འདི་ལ་བརྟེན་ནས་ལུས་གསེར་གྱི་ཁ་དོག་ལྟ་བུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། འོད་འདོམ་གང་པ། སྟོབས་དང་མི་འཇིགས་པ་དང་སོ་སོ་ཡང་དག་པར་རིག་པ་དང་གཟུངས་དང་སྤོབས་པ་ལ་སོགས་པ་ཡོན་ཏན་གྱི་ཚོགས་དུ་མ་མངོན་དུ་གྱུར་ཏོ། ད་འདི་གསུངས་ཡོང་དུས་ཙམ་པ་ལ་ད་དེའི་སྐབས་དེ་ལ་ཡིན་ན། དེ་བཞིན་གཤེགས་པ་དེ་གིས་ཡང་བསྐྱར་ཅིག་གསུངས་བྱས་ནས་རིགས་ཀྱི་བུ། ད་ཁྱེད་རང་གི་ད་ལྟ་དགོངས་པ་འཁོར་ཡ་དེ་ད་ག་རང་དཔེ་ཡག་པོ་རེད། ལེགས་སོ་ལེགས་སོ་ཞེས་དབུགས་དབྱུང་བ་མཛད་དེ། དབུགས་དབྱུང་བ་མཛད་ཟེར་དུས་ཙམ་པ་ལ་དཔེ། དབུགས་བཏང་ཟེར་ཡ་འདྲ་བོ་ཅིག་ཡིན་ས་མ་རེད། དབུགས་དབྱུང་བ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་སེམས་ཅན་མྱ་ངན་འདས་ལ་འགོད་ཟེར་གྱི་བ། དབུགས་དབྱུང་བ་ཟེར་དུས་ཙམ་པ་ལ་གཙོ་བོ་ཆེ་ཤོས་དེ་ཡིན་ན་ག་རེ་ཞུ་དགོས་རེད་བས་ནི་ཟེར་ན། དབུགས་དབྱུང་བ་ཟེར་དུས་ཙམ་པ་ལ་ཨ་ནི་སྡུག་བསྔལ་ལས་ཐར་བར་མཛད་པའམ། མ་བདེ་བའམ་སྡུག་བསྔལ་བ་དེ་ཞི་བར་མཛད་པ་ལ་དབུགས་དབྱུང་བ། དབུགས་དབྱུང་བ་མཛད་བྱས་ནས་སྔོན་ཨ་ནི་དེ་བཞིན་གཤེགས་པ་དེ་ནི་གསུངས་བྱས་ནས་ངས་ཀྱང་དེ་བཞིན་གཤེགས་པ་དེ་གས་དེ་གི་སྔོན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ཡོང་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཙལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཙལ་ཡག་གི་ཆེད་དུ་ལ་ཨ་ནི་ཏིང་ངེ་འཛིན་དེ་དག་ཐོབ་པ་རེད། དེ་འདྲས་ཀྱི་ཐོབ་པའི་གི་ཐོག་ནས་ད་ག་འདྲས་བྱས་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མཉམ་པར་བཞག་ཟེར་དགོས་རེད་པས་རྟོགས་ཟེར་དགོས་རེད། ག་འདྲས་བྱས་ནས་རྟོགས་པ་རེད་ཟེར་ན། གང་ལ་མཉམ་པར་བཞག་པར་བྱ་བ། རེད་བ། གང་གིས་མཉམ་པར་བཞག་པར་བྱ་བ། གང་མཉམ་པར་བཞག་པར་བྱ་བ་ཟེར་ནས་ད་འཁོར་གསུམ་དེ། འོ་དེ་གས་དེ་ལ་ཡང་དག་པར་རྗེས་སུ་མ་མཐོང་ངོ་ཞེས་པ་དེ་ཐམས་ཅད་བདེན་པར་གྲུབ་པའི་སྟོང་པའི་གི་ཐོག་ནས་དམིགས་པ་རེད། འདི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། དེ་འདྲ་བའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་ཉག་གཅིག་ལ་བརྟེན་ནས་ཨ་ནི་རྦད་དེ་ད་ཅིག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གི་ཨ་ནི་སྒྲིབ་གཉིས་ལས་བྲལ་ནས་མཐར་མཐར་ཐུག་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ། དེ་ཐོབ་ཚར་བའི་གཞུག་གུ་དེ་ལ་ལུས་ཀྱི་ཁ་དོག་ཨ་ནི་ག་སོ་ལུས་གསེར་གྱི་ཁ་དོག་ལྟ་བུ། དེ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་བརྒྱན་པ། འོད་འདོམ་པ་གང་བ་ཡོད་པ། སྟོབས་བཅུ་དང་མི་འཇིགས་པ་བཞི་དང་སོ་སོ་ཡང་དག་པར་རིག་པ་བཞི་དང་གཟུངས་དང་སྤོབས་པ་ལ་སོགས་པའི་ཡོན་ཏན་གྱི་མཛོད་དང་ཡོན་ཏན་གྱི་ཚོགས་དུ་མ་མངོན་དུ་གྱུར་པའམ་ཡོན་ཏན་གྱི་མཛོད་ཡོན་ཏན་ཐམས་ཅད་ཀྱི་མཛོད་དུ་གྱུར་པ་རེད་ཅེས་ནས་གསུངས་ཡོང་དུས། ད་དེ་བཞིན་གཤེགས་པ་དེ་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ལམ་སྟོན་བྱས་ནས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཙལ་དགོས་ཀྱི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཙལ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ལམ་ཉག་གཅིག་པུ་ད་ལམ་གཅིག་པུ་དེ་རེད། དེ་ལས་གཞན་པ་ཅིག་ཤེས་རབ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཡོད་མ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉག་གཅིག་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཀྱི་ཡོད་རེད་ཟེར་ནས། ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དུས་གསུམ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་ཟེར་ཡ་ཡོད་རེད་བ། འོ་དེ་དེ་འདྲ་བྱས་ནས་སངས་རྒྱས་པ་རེད། ཨ་ནི་སངས་རྒྱས་འོང་དུས་ཙམ་པ་ལ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དང་། འོད་འདོམ་པ་གང་བ་དང་སྟོབས་བཅུ་དང་མི་འཇིགས་པ་བཞི་དང་སོ་སོ་ཡང་དག་པར་རིག་པ་བཞི་དང་གཟུངས་དང་སྤོབས་པ་ལ་སོགས་པའི་ཡོན་ཏན་ཐམས་ཅད། འོ་དེ་འདྲ་བྱས་ནས་ཐོབ་ཀྱི་རེད་ཟེར་ནས་གསུངས་ཡོང་དུས། ད་དེ་གས་དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཙལ་དགོས་པའི་དགོས་པ་རྒྱུ་མཚན་ཅིག་ངོ་སྤྲོད་གནང་བ་རེད་བ། དེ་རེད། དེ་བས་ན་ཁྱོད་ཀྱིས་ཀྱང་དགེ་བའི་བཤེས་གཉེན་ཡང་དག་པར་བསྙེན་བཀུར་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དོན་དུ་གཉེར་བར་བྱའོ་ཞེས་བཀའ་སྩལ་བ་ཐོས་ནས། བྱང་ཆུབ་སེམས་དཔའ་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་འདི་སྐད་ཅེས་གསོལ་ཏོ། ད་དེ་འདྲའི་ཅིག་ནས་གསུངས་ཡོང་དུས་ཙམ་པ་ལ། ཨ་ནི་ཁྱེད་རང་གིས་ཀྱང་དགེ་བའི་བཤེས་གཉེན་ཡག་པོ་ཞིག་བསྟེན། ཤེས་རབ་ཀྱི་ཕ་རོལ་ཕྱིན་པ་བཙལ་དགོས་རེད། བཙལ་དགོས་ཏེ་ཁྱེད་རང་གི་ཨ་ནི་ཐོབ་ང་ཚོ་རེད། འདོད་ཡ་དེ་སྡུག་བསྔལ་ཐམས་ཅད་ལས་བྲལ་བར་འདོད་པ། ཨ་ནི་འདོད་ཡ་དེ་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པ། ཐམས་ཅད་མཁྱེན་པའི་སྡུག་བསྔལ་མཐའ་དག་ལས་བྲལ། ཐམས་ཅད་མཁྱེན་བདེ་བ་བླ་ན་མེད་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་པར་བྱེད་པ་ལ་ནི་ལམ་ཉག་གཅིག་པུ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། དེ་འདྲ་བའི་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་ག་བ་ནས་བཙལ་དགོས་རེད་ཟེར་ན། དགེ་བའི་བཤེས་གཉེན་ལ་བརྟེན་ནས་བཙལ་དགོས་རེད། དེ་འདྲ་ཡིན་ཙང་ཁྱོད་ཀྱིས་དགེ་བའི་བཤེས་གཉེན་ཡང་དག་པར་བསྙེན་བཀུར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དོན་དུ་གཉེར་དགོས་ཀྱི་རེད་ཞེས་བཀའ་སྩལ་པ་དེ་ཐོས་ཡོང་དུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་འདི་སྐད་ཅེས་གསོལ་བ་རེད། ག་རེ་གསོལ་བ་རེད་ལབ་ན། ཇི་ལྟར་རབ་དྭངས་མཚོ་ལ་ཟླ་གཟུགས་ལྟར། ཨ་ནི་དཔག་ཡས་ཤེས་བྱའི་གནས་ལ་ལྷམ་མེ་བ། གང་ལ་བརྟེན་ནས་སྲིད་པ་མཐར་བྱེད་པ། བདག་གི་དགེ་བའི་བཤེས་སུ་སུ་ཞིག་འོས། རེད་བ། འོ་འདུག་སེ་གསུངས་ཡོང་དུས་ཙམ་པ་ལ། ཨ་ནི། ཇི་ལྟར་ཟེར། ད་འདི་གང་དེ་ལས་ད་འདི་སྙན་ངག་ནང་ལོགས་ཆོས་དཔེ་རེད་དོ། ཇི་ལྟར་རབ་ཏུ་དྭངས་པའི་གི་མཚོ་ཡི་ནང་ལོགས་ལ། ནམ་མཁའི་དབྱིངས་སུ་ཤར་བསྡད་པའི་ཟླ་གཟུགས་འདི་མངོན་པར་བཀྲ་བ་ནང་བཞིན་བྱས་ནས། དཔག་ཡས་པའམ་རྟོགས་པར་དཀའ་བའི་ཤེས་བྱའི་གི་གནས་རྣམས་ལྷམ་མེར་བཀྲ་བསྡད་པ། ཨ་ནི་གང་ལ་བརྟེན་ནས་སྲིད་པ་མཐར་བྱེད་པ། ཨ་ནི་སུ་ལ་ད་དེ་གང་དང་སུ་ལ་བརྟེན་བཞག་ན་སྲིད་པ་མཐར་བྱེད་པའམ་སྲིད་པ་ལས་གྲོལ་བར་མཛད་པ། དེ་གྲོལ་བར་མཛད་མཁན་གྱི་བདག་གི་དགེ་བའི་བཤེས་དེ་སུ་ཞིག་ཡོད་པ་རེད་ཟེར་བྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ད་དེ་བྱས་ནས་བཀའ་འདྲི་ཞུས་པ་རེད། དེ་ནས་དེ་བཞིན་གཤེགས་པ་དེ་དག་གིས་ཀྱང་འདི་སྐད་ཅེས་བཀའ་སྩལ་ཏོ། ད་དེ་བཞིན་གཤེགས་པ་གིས་མར་བཀའ་ལན་གནང་ཡ་ལ། བསྐལ་པ་བསྐལ་པར་འབད་པས་བསྙེན་བཀུར་བའི། ཆོས་འཕགས་ཆོས་སྨྲའི་མཆོག་དེ་ཉིན་དང་མཚན། རྟག་ཏུ་རྟག་ཏུ་ངུ་ཡིས་བསྟེན་ནས་སུ། ཡང་དང་ཡང་དུ་མཆོད་པས་མཆོད་པར་གྱིས། ད་ཁྱེད་རང་གིས་ཨ་ནི་དགེ་བའི་བཤེས་གཉེན་དེ་སུ་རེད་ཟེར་ནས་ལབ་པ་ཡིན་ན། བསྐལ་པ་ནས་བསྐལ་པ་བསྐལ་པ་བསྐལ་པ་དཔག་ཏུ་མེད་པ་ལ་ཨ་ནི་འབད་དེ་རྟག་གུས་སྦྱོར་བའི་གི་འབད་པས་ཀྱི་བསྙེན་བཀུར་བ་བྱས་པས། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཞེས་ད་མཚན་ལ་དེ་འདྲའི་ཞེས་བཏགས་བསྡད་པས། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་སྨྲ་བའི་ཨ་ནི་དགེ་བའི་བཤེས་གཉེན་མཆོག་དེ། ཉིན་མོ་དང་མཚན་མོ་དུས་རྟག་ཏུ་རྟག་ཏུ་ངུ་ཡིས་རྟག་ཏུ་ངུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཁྱོད་ཀྱིས་བསྟེན་པའི་རྗེས་སུ། ཨ་ནི་འབད་དེ་ དགེ་བའི་བཤེས་གཉེན་ལ་བསྟེན་པའི་རྗེས་བསྟེན་པ་ཙམ་དུ་མ་ཟད་བསྟེན་ནས་རྦད་དེ་ཡང་ནས་ཡང་དུ་བཀའ་བཞིན་སྒྲུབ་པའི་མཆོད་པས་ཀྱིས་མཆོད་པར་བྱས་པའང་བཀའ་བཞིན་སྒྲུབ་པའི་མཆོད་པས་ཀྱིས་མཉེས་པར་བྱེད་ཤོག་བྱས་ནས་ལབ་ཡོང་དུས་ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་སྙན་ངག་གི་ནང་ལོགས་ནས་སྒྲ་གཅན་རེད་བ། བསྐལ་པ་བསྐལ་པ་ཆོས་འཕགས་ཆོས་སྨྲ་རྟག་ཏུ་རྟག་ཏུ་ངུ་ཡང་དང་ཡང་ཟེར་དུས་ཙམ་པ་ལ་སྒྲ་གཅན། སྒྲ་གཅན་གྱི་ནང་ལོགས་ནས་ཐོག་མ་དང་བར་དུ་ཡོད་པའི་བར་ཆད་ཀྱི་ཟུང་ལྡན་གྱི་སྒྲ་རྒྱན། འོ་དེ་འདྲ་ཆགས་ཀྱི་འདུག་འོ་དེ་རེད། ད་དོན་དག་མདོར་བསྡུས་པ་ཡིན་ན་བསྐལ་པ་དཔག་ཏུ་མེད་པའི་བསྐལ་པ་དཔག་ཏུ་མེད་པ་ལ་འབད་པས་ཀྱིས་བསྙེན་བཀུར་བར་བྱེད་པའི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཞེས་ཞུས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་སྨྲ་བའི་དགེ་བའི་བཤེས་གཉེན་དེ་ཉིད་ཉིན་དང་མཚན་མོ་དུས་རྟག་ཏུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་བསྟེན་པའི་རྗེས་ནས་བསྟེན་པ་དང་བསྟེན་པའི་རྗེས་སུ་ཡང་ཡང་ནས་ཡང་དུ་བཀའ་བཞིན་སྒྲུབ་པའི་མཆོད་པས་ཀྱིས་བསྙེན་བཀུར་བར་བྱེད་དགོས་ཀྱི་རེད། འོ་དེ་ལམ་སྟོན་དེ་བྱེད། དེ་ལྟར་དེ་བཞིན་གཤེགས་པ་དེ་དག་གིས་བདག་ཉིད་ཆེན་པོ་དེ་དབུགས་ཕྱུང་བར་དབུགས་ཕྱུང་ནས་མི་སྣང་བར་གྱུར་ཏོ། ད་དེ་འདྲ་བྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ད་དབུགས་དེ་གས་ད་འདི་བཀའ་སློབ་ལམ་སྟོན་དེ་གས་དེ་གནང་བའི་རྗེས་ལ་ཨ་ནི་མི་སྣང་བར་གྱུར་པ་རེད། འོ་ཡ་དེ་བར་དུ་ལ་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ད་དེ་བཞིན་གཤེགས་པའི་ད་སྐུ་མཇལ་ཡ་དེ་མཚམས་དེ་འདྲའི་ཞིག་ལ་སླེབས་ཀྱི་ཡོད་རེད། ད་འདི་རྡོག་རྡོག་འདྲ་པོ་ཅིག་མཁྱེན་གྱི་འདུག་ག་ད་འདི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ང་ཚོ་མཚམས་དེ་ཡང་ཅིག་སྙན་ངག་དེ་གི་སྤྲོས་པ་དེ་མང་དྲགས་སོང་ན་ཡང་ལོ་རྒྱུས་གཅིག་གི་ཁོག་དེ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་གང་ཅི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ཡང་བར་སྣང་ལས་སྒྲ་དེ་འདྲའི་ཅིག་གྲགས། དེ་འདྲའི་ཅིག་གྲགས་ནས་ཨ་ནི་ལམ་ཁ་ལ་ཕར་ཕེབས་པའི་སྐབས་དེ་ལ་ཡིན་ན་ད་ངས་ཅིག་གི་ཤར་ཕྱོགས་སུ་ལ་སོང་ཞིག་ཟེར་ཡ་ཅིག་མ་གཏོགས་བྱས་པས་ཇི་ཙམ་དུ་ལ་འགྲོ་དགོས་ཀྱི་རེད། ཇི་སྲིད་བར་དུ་འགྲོ་དགོས་ཀྱི་རེད་ཟེར་དེ་དྲིས་མེད་བསམ་ཡ་གི་འགྱོད་པ་གིས་གདུང་ཞིང་རྦད་དེ་སེམས་ཁྲལ་གནང་ནས་བཞུགས་བསྡད་པའི་སྐབས་དེ་ལ་ཡིན་ན་དེ་བཞིན་གཤེགས་པའི་སྐུ་རྦད་དེ་ཡིད་དུ་འོང་བ་ཅིག་མཇལ་ནས་ཁྱེད་རང་རྦད་དེ་ཤར་ཕྱོགས་སུ་སོང་། དཔག་ཚད་500་ནང་ལ་ཡང་ཨ་ནི་རྦད་དེ་གྲོང་ཁྱེར་སྤོས་ལྡན་ཟེར་ཡ་ཅིག་ཡོད་རེད། དེ་ལ་ཡང་དགེ་བའི་བཤེས་གཉེན་ཆོས་འཕགས་ཟེར་ཡ་ཅིག་ཡོད་རེད། དེ་དང་ཁྱེད་རང་གཉིས་ཚེ་རབས་སྔོན་མ་ནས་ཨ་ནི་བླ་སློབ་ཀྱི་འབྲེལ་བ་དམ་པོ་ཡོད་རེད། དེ་འདྲ་ཡིན་ཙང་དེའི་དྲུང་ནས་ཁྱེད་རང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་ཐོས་ཀྱི་རེད་ཟེར་ནས་དེ་བཞིན་གཤེགས་པ་དེའི་བཀའ་གནང་ཡ་དང་། ཨ་ནི་དེ་ཙམ་དུ་མ་ཟད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་དེ་ནི་ད་ཨ་ནི་ཅིག་གི་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་དེ་ཐོབ་པ་ལ་ད་རྦད་དེ་མེད་དུ་མེད་པ་ད་བཞེད་དགུ་གཉིས་པོ་མེད་པ། དེ་མ་གཏོགས་བྱས་པའི་ཐབས་ལམ་གཞན་མེད་བསྡད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉག་གཅིག་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་རེད། ཨ་ནི་ཁྱེད་རང་གིས་ཀྱང་ཨ་ནི་གང་གིས་མཉམ་པར་བཞག་གང་ལ་མཉམ་པར་བཞག་ཡ་དང་གང་གིས་མཉམ་པར་བཞག་པ་དང་གང་མཉམ་པར་བཞག་པར་བྱ་བའི་འཁོར་གསུམ་ཨ་ནི་བདེན་པར་རྣམ་པར་མི་རྟོག་པའི་ཨ་ནི་རྦད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉག་གཅིག་ལ་བརྟེན་ནས་བླ་ན་མེད་པའི་བྱང་ཆུབ་མངོན་པར་རྫོགས་པའི་ཨ་ནི་མངོན་པར་རྫོགས་པ་ག་སོགས་རེད། བླ་ན་མེད་པའི་བྱང་ཆུབ་ཨ་ནི་བྱང་ཆུབ་ཆེན་པོ་མངོན་དུ་བྱེད་དགོས་ཀྱི་རེད། མངོན་དུ་བྱས་ཚར་བའི་གཞུག་གུ་དེ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡིས་སྤྲས་པའི་ཨ་ནི་སྐུ་ཐོབ་པ་དང་འོད་འདོམ་པ་གང་ཡིན་པ་དང་སྟོབས་བཅུ་དང་མི་འཇིགས་པ་བཞི་དང་སོ་སོ་ཡང་དག་པར་རིག་པ་བཞི་དང་སྟོབས་དང་ཨ་ནི་ཧ་ཟེར་རེད་གཟུངས་དང་སྤོབས་པ་ལ་སོགས་པའི་ཡོན་ཏན་ཐམས་ཅད་ཁྱེད་རང་གིས་ཐོབ་ཀྱི་རེད། དེ་ནས་དེའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལྟ་བུའི་གི་ཐོབ་པ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་ལམ་ཉམས་སུ་ལེན་དགོས། དེ་ཉམས་སུ་ལེན་པ་ལ་དགེ་བའི་བཤེས་གཉེན་བཙལ་དགོས་ཀྱི་རེད། དགེ་བའི་བཤེས་གཉེན་བཙལ་བ་བསྟེན་པ་བྱེད་པ་ལ་ཤེས་རབ་ཀྱི་ཁ་སོ་རེ་ཁྱེད་རང་གི་དགེ་བའི་བཤེས་གཉེན་དེ་ཨ་ནི་རྦད་དེ་ཡང་དག་པར་བསྙེན་བཀུར་དགོས་ཀྱི་རེད་ཅེས་ནས་གསུངས་ཡོང་དུས་ཙམ་པ་ལ་ད་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དེ་བཞིན་གཤེགས་པ་དེ་ལ་ཡང་བསྐྱར་བཀའ་འདྲི་ཞུས་བྱས་ནས་དེ་འདྲའི་གི་སྲིད་པ་མཐར་བྱེད་པའམ་སྲིད་པ་ལས་གྲོལ་བར་བྱེད་པའི་དགེ་བའི་བཤེས་གཉེན་ང་ལ་སུ་ཡོད་པ་རེད་ཅེས་ནས་ཚིགས་བཅད་ནང་ལ་བཀའ་འདྲི་ཡག་ཅིག་ཞུས་ཡོང་དུས། དེ་བཞིན་གཤེགས་པ་དེ་གས་དེ་མར་བཀའ་ལན་གནང་ཡས་དེ་ལ་ཡ། ཨ་ནི་རྦད་དེ་ཁྱེད་རང་ལ་ཡ། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཟེར་མ་བསྡད་པས་ཆོས་འཕགས་ཞེས་ཞུས་པས་ཨ་ནི་ཆོས་སྨྲ་བའི་དགེ་བའི་བཤེས་གཉེན་ཆེན་པོ་དེ་ཨ་ནི་ཁྱེད་རང་གིས་ཉིན་དང་མཚན་མེད་པ་བྱས་ནས་ཨ་ནི་བསྟེན། བསམ་དང་བསམ་པ་དང་སྦྱོར་བ་གཉིས་ཀའི་ཐོག་ནས་བསྟེན། བསྟེན་པའི་རྗེས་སུ་ལ་བཀའ་བཞིན་སྒྲུབ་པ་མཆོད་པས་ཀྱིས་མཉེས་པ་བྱས་པ་ཡིན་ན་ཨ་ནི་ཁྱེད་རང་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་ཐོས་པ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་གི་དོན་རྟོགས་པ་དེ་རྟོགས་པའི་གི་ལམ་ཉམས་སུ་ལེན་པ་ལ་བརྟེན་ནས་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱེད་ཐུབ་ཀྱི་རེད་ཟེར་ནས་གསུངས་བྱས་ནས་ཨ་ནི་དེ་བཞིན་གཤེགས་པ་དེ་མི་སྣང་བར་གྱུར་པ་རེད། འོ་དེ་མཚམས་དེ་འདྲའི་ཅིག་སླེབས་ཡོད་རེད། ད་དེ་འདྲའི་ཅིག་སྒང་ལ་སླེབས་ཡོང་དུས། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡང་ཏིང་ངེ་འཛིན་དེ་ལས་ལངས་ནས་དེ་བཞིན་གཤེགས་པ་དེ་དག་གང་ནས་བྱོན་པ་དང་གང་དུ་བཞུགས་པ་མ་འཚལ་ཏེ། དེ་དག་མ་མཐོང་བས་ཡིད་རབ་ཏུ་གདུང་ཞིང་མི་དགའ་བར་འཁོད་དོ། ད་དེ་འདྲའི་ཅིག་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ད་ཨ་ནི་ད་བི་གའི་ད་ཅིག་ཏིང་ངེ་ད་དེ་གས་དེ་ཤར་ཡ་དེ་ཏིང་ངེ་འཛིན་གྱི་རྣམ་པའི་ཐོག་ནས་ཚུར་ཤར་བ་འདྲ་བ་ཞིག་རེད་བ། དེ་འདྲ་ཡིན་དུས། ཏིང་ངེ་འཛིན་དེ་ལས་ལངས་ཏེ་དེ་བཞིན་གཤེགས་པ་དེ་གས་དེ་གང་ནས་བྱོན་པ་རེད། གང་ནས་འོངས་པ། ཨ་ནི་གང་དུ་འགྲོ་བ། ད་འགྲོ་འོང་བདེན་པར་མ་དམིགས། འགྲོ་འོང་བདེན་པར་མེད་པ་ཟེར་ཡ་ཅིག་ཡོད་རེད་ང་ཚོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ་ཟེར་ཡ་དེ་ནང་བཞིན་ད་འདི་གཞུག་གུ་སྐད་ཆ་དེ་སླེབས་ཀྱི་འདུག་བ། ཨ་ནི་གང་ནས་བྱོན་པ་ཟེར་ན་གང་ནས་འོངས་པ། གང་དུ་བཞུགས་པ་ཟེར་ན་གང་དུ་འགྲོ་བ། བྱས་ནས་འགྲོ་འོང་ཨ་ནི་ག་བ་ཡིན་མིན་ཧ་མ་གོ་བ་བྱས་ནས་མ་འཚལ་བ་བྱས་ནས་དེ་དག་མ་མཐོང་བས་ཡིད་རབ་ཏུ་གདུང་ཞིང་མི་དགའ་བར་འཁོད་དོ། འོ་དེ་ནས་མི་དགའ་བ་བྱས་ནས་ད་ཅིག་མ་བདེ་ཤིང་ཤིང་འདྲ་བོ་བྱས་ནས་གནས་པ་རེད། དེ་འདྲའི་གནས་པའི་གི་སྐབས་དེའི་གི་གནས་ཚུལ་དེ་མར་མཚོན་པ་བྱས་པ་ལ་སྙན་ངག་གི་ནང་ལོགས་ལ་མར་བཀོད་ཡོང་དུས། ཨ་ནི། དེ་ཡི་ནུབ་ཀྱི་ས་འཛིན་རྩེ། བྱ་བ་ཉིན་མོ་བྱེད་པས་བོར། དགའ་བ་ཉམས་པའི་ཟླ་ཟེར་དང་། གདུང་བའི་ཀུ་མུད་མཉམ་དུ་གཡོས། འོ་དེ་རེད། ད་འདི་འདྲའི་སྒྲ་ཅིག་ལབ་ཡོང་དུས་ཙམ་པ་ལ་དེའི་ཚེ་ལ་ད་དེ་བཞིན་གཤེགས་པ་དེ་ཕར་དབུགས་ཕྱུང་ནས་དེ་བཞིན་གཤེགས་པ་དེ་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དབུགས་ཕྱུང་ནས་མི་སྣང་བར་གྱུར་པའི་སྐབས་དེ་ལ་ཡིན་ན། དེ་ཡི་ཟེར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ་ཡི་དེ། ནུབ་ཀྱི་ས་འཛིན། ས་འཛིན་ཟེར་དུས་ཙམ་པ་ལ་རི་ལ་གོ་ནས་རི་བོ་ཡོད་རེད་བ། ང་ཚོ་mountain ནི་རི་བོ་ལ་བརྩིས་ནས་དེ་གི་རི་བོ་གི་རྩེ་དེ་ལ་ཡང་བྱ་བ་དེ་བཞིན་གཤེགས་པ་དེ་ཉིན་མོ་བྱེད་པའི་གཟུགས་སུ་བཀོད། ཉིན་མོ་བྱེད་ཟེར་དུས་ཉི་མ། ཉི་མའི་གཟུགས་སུ་བཀོད་ནས་རི་ནུབ་ཀྱི་རི་ཡི་རྩེ་ནས་ནུབ་རི་གི་རྩེ་ནས་ཉི་མ་ནུབ་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་གི་ནུབ་རི་གི་རྩེ་ནས་དེ་བཞིན་གཤེགས་པའི་ཉིན་མོ་བྱེད་པ་དེ་གི་བོར་བའམ་དེ་ཕར་ཡལ་བ་རེད། དེ་ཡལ་བའི་སྐབས་དེ་ལ་དགའ་བ་ཉམས་པའི་ཟླ་ཟེར་དང་གདུང་བའི་ཀུ་མུད་མཉམ་དུ་གཡོས་ལབ་པ་འདི་ད་སྙན་ངག་གི་ཞེ་པོ་ཅིག་ལབ་པའི་སྐད་ཆ་རེད་བ། དགའ་བ་དཔེ་དེ་དེ་བཞིན་གཤེགས་པ་དེ་གས་དེ་བཞིན་གཤེགས་པ་ཡལ་བ་དང་དེ་བཞིན་གཤེགས་པ་མི་སྣང་བར་གྱུར་པའི་དཀའ་ངལ་དེ་གིས་དཔེ་དེ་དགའ་བ་ཡོང་དགའ་བའམ་བདེ་བ་ཉམས་པའི་ཟླ་བའི་གི་འོད་ཟེར་དེ་དང་གཅིག་ཡིད་ལ་སེམས་ནང་ལ་མ་དགའ་བའི་གི་གདུང་བའི་གི་མེ་ཏོག་ཀུ་མུ་ད་དེ་མཉམ་དུ་གཡོས་སོང་། མཉམ་དུ་ཡོང་བྱུང་སོང་ཟེར་ནས་ལབ་ཡོང་དུས། ད་འདི་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་སྤྱིར་བཏང་ད་ཡིད་དེ་ནུབ་རི་གི་རྩེ་དང་བྱ་བ་དེ་ཉིན་མོ་བྱེད་པ་དང་དགའ་བ་ཉམས་པ་དེ་ཟླ་ཟེར་དང་ཀུ་མུད་གདུང་བ་དེ་ཀུ་མུད་ཀྱི་གཟུགས་སུ་བཀོད་པ་ཡིན་ཙང་ནི་བདེན་པའི་གཟུགས་ཅན་འདྲ་པོ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། འདི་ཡི་ནང་ལོགས་ལ་ཡང་དམིགས་བསལ་འདྲ་པོ་ཅིག་ཡང་ཅིག་འདི་ཡང་ཡིན་ཆོག་མཁན་འདྲ་པོ་ཅིག་འདུག་ཨ་ནི་ལྷན་ཅིག་བརྗོད་པའི་རྒྱན། ང་ཚོ་ལྷན་ཅིག་བྱེད་པའི་རྒྱན་ཡང་ཡིན་ཆོག་མཁན། ཡང་འདི་ཡང་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ཡང་ཡིན་ཆོག་མཁན། ད་བདེན་པའི་གཟུགས་ཅན་དང་བསྡུས་ཤིང་མ་བསྡུས་པ་དང་ལྷན་ཅིག་བྱེད་པ་གསུམ་ཀ་ཅིག་སྤྲེལ་སྤྲེལ་བཏང་ཡོད་པ་ཡིན་ཙང་། དོན་རྐྱེན་གསུམ་ཡན་ཆད་སྤྲེལ་སྤྲེལ་བཏང་སོང་ན་སྤེལ་སོང་ན་རབ་སྤེལ་གྱི་རྒྱན་ཡང་ཆགས་ཆོག་མཁན་འདྲ་པོ་ཅིག་མེད་འགྲོ་བསམ་སོང་། ད་འདི་ང་རང་འདི་ཚོད་ཚོད་ཡིན་ད། འོ་དེ་འདྲ་བྱས་ནས་ད་གཙོ་བོ་བྱས་པ་ཡིན་ན་ལྷན་ཅིག་བརྗོད་པའི་རྒྱན། ཅེས་ལབ་བཞག་པ་ཡིན་ན་ཕལ་ཆེར་མ་འགྲིག་པ་ཅིག་མེད་ཡོད་ས་མ་རེད་བསམ་ས་འདྲ་ཞིག་འདུག་དེ་རེད། འོན་ཀྱང་ཐེ་ཚོམ་གནས་དེ་དག་མཐའ་ཡས་ཡོན་ཏན་གཏེར་གྱུར་པ། ཆོས་འཕགས་སྨྲ་བའི་དབང་པོ་ལ། སླད་ནས་བདག་གིས་དྲི་བར་བྱ། ད་དེ་བཞིན་གཤེགས་པ་གང་ནས་བྱོན་པ་དང་དེ་བཞིན་གཤེགས་པ་གང་དུ་བཞུགས་པའི་ད་གནས་ལུགས་དེ་གས་དེ་དེ་འདྲ་བའི་གི་ཐེ་ཚོམ་གྱི་གནས་དེ་གས་དེ་མཐའ་ཡས་པའི་ཡོན་ཏན་ཐམས་ཅད་ཀྱི་གཏེར་དུ་གྱུར་པ། དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་ག་སོགས་རེད། སྟོང་པ་ཉིད་སྨྲ་བའི་དབང་པོ་དེ་ལ་སླད་ནས་ཟེར་ན་རྗེས་ནས་བདག་གིས་དྲི་དགོས་ཨ། ད་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ་སོང་ན་བདག་གིས་དྲི་དགོས་ཨ་བསམ་ཡག་གི་བསམ་བློ་དེ་འདྲས་ཅིག་འཁོར་བྱས་ནས་ཨ་ནི་ཕེབས་པ་རེད། དེའི་བར་དུ་སླེབས་རེད།